YouTuber from Kollegal and Hat-trick Master. The man of the series. ཉེ་ག་ཚོ་དེ་ཡག་པོ་ཚ། ཡ་ལོ། འདི་བསྟན་འོང་ས་ང་རང་ཡོང་མ་ཟིན་ནི། དེར་བ་བུ་བསོད་ནམས་ལོས་ད་ནེག་སི་ཡིན་ད་རོ། ནེག་སི་རང་ཅག་ངའི་བུ་བུ་ཞིག་དེ། ཡ་ཡོ། ཡིན་ད་རྒན་ལགས་དེ་རེད། Yes. རོ་ཡིན་རོ། ཡག་པོ་བྱུང་དེ་རེད། དེ་ལོག་ལ། དེ་ཀོ་ལི་གྷལ་ལ་ང་རང་ཚོ་ཊིམ་ལ་ཨ་པ་ཊིམ་ལ་ཞལ་ལག་བཏང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ང་རང་ཚོ་མུ་མཐུད་ནས་ད་དུང་ཡིན་ན་ཡ། ཀོ་ཊར་ཕའི་ནལ་དང་སེ་མི་ཕའི་ནལ་ཕའི་ནལ་བྱེད་པ་དུ་ང་ཚོ་སླེབས་ཀྱི་རེ་བ་ཡོད། ནོ་བཀྲ་ཤིས་བདེ་ལེགས། ལོག་ལ། ཡ་འདུག་སེ་ད་དེ་རིང་ཐོན་འདྲ་དེ་ཞོགས་ཀའི་ཆུ་ཚོད་7པ། ཞོགས་ཀའི་ཁ་འདོན་བྱེད་ཚར་སོང་། ད་འདུག་སེ་བྷི་རེག་ཕ་སི་ཟ། བྷི་ལེག་ཡིན་ནི། བྷི་རེག་ཕ་སི་ལའིཊ་ཅིག་ཟ་བྱས་ཨ་ནི་ཆུ་ཚོད་9ལ་འཛུལ་མེད་ཤག་དེ་རིང་གནམ་གཤིས་ཡག་པོ་འདུག་ད། གནམ་གཤིས་ཡག་པོ་འདུག་ཁ་སང་ཉིན་གང་འགྲོ་ཆར་པ་བརྒྱབ་སོང་། ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཤག་ད་དེ་རིང་མེཆ་པི་ཞོགས་ཀའི་ང་ཚོ་ཆུ་ཚོད་9ལ་འཛུལ་དང་རང་དབང་ལ་ཡིན་པ་རེད། ཨ་ནི་ཊིམ་ཡག་པོ་རེད་ར། ན་ནིང་ལ་ལཱ་སི་ཊི་ཡར་ཝི་ནར་གྱི་པི་ལེ་ཡར་མང་པོ་ཅིག་ཡོད་དེ་ན་ར། ཨ་འདི་ཆེ། ཞོགས་ཀའི་མེཆ་ང་ཚོའི་རང་ལ་ད་ཀོ་ལི་གྷལ་རེད། ཨ་འདི་ཆེ་འགྲོ་ཡིན། ཡ་ཡ། ཅ་ལོ་བེ། རེད་རོ། ད་ལས་མ་སོང་། ཡ་འདུག་ཐོན་འགྲོ་དང་ཚོ། དེ་འདི་མ་སོང་། སར་པ་རའི་ཛི་ཅིག་བྱས་རེད་ནི། སར་པ་རའི་ཛི་ཅིག་ཨའི། རོ། དེ་ལས་ཡར་གྱི། ཨའོ། དེ་ས་སྨུག་པ། ཆར་པ་རྒྱག་ན་ཁྱད་མི་འདུག་སྨུག་པ་དེ་སླེབས་རོགས། ཨ་ནི་གེམ་ཀོར་ཤོར་སྟངས་ནོག་མཐོང་ནི་འདུག་ཆར་པ་སིབ་སིབ་རྒྱག་ན་ཁ་མི་འདུག་ཡ། སྨུག་པ་དེ་ནི་འདིར། ཨ་ནི་སྨུག་པ་ཡིན་ན་ཨོ་སི་ཡ་རོང་ཚོ་ཚ་བའི་ཅན་སི་མང་ཡོད་རེད། ཞུ་བའི་ཁོ་ར་ད་ཆུ་ཚོད་7པ་ལ་ད་ག་ཚོད་ཅང་ངན། ཐང་ཐང་པེག་པེག་དེ་ད། ཨེ་ད་ཨེ་ད། The famous YouTuber from Kollegal and Hat-trick Master. The man of the series. ཉེ་ག་ཚོ་དེ་ཡག་པོ་ཚ། ཡ་ལོ། Okay, good luck. ཨེ་ད། ཡ་ཡོ་ལེ། ཡ་ཡ་ལ་སོ་འདུག་བྱེད་སྟངས། པྲེག་ཊིས་བྱེད་སྟངས་ཚོའི་ཞོགས་ཇ་ཟ་ཡིན་དང་པོ་རོ། ཞོགས་ཇ་ལའིཊ་ཅིག་ཟ། ཨ་ནི་ཚོས་ང་ཚོ་ཆུ་ཚོད་9ལ་མེཆ་བྱེད་རོ། ཉིན་ཉིན་བྱེད་ཞིམ་པོ་བྱེད་རོ། ཅི་ཞིམ་པོ་བྱེད་ཟ། ཨ་ནི་དེ་མེཆ་བྱེད། ད་དེ་རིང་མེཆ་ཐོབ་ན་ང་ཚོ་ཕན་ཆད་ཕན་ཆད་ཀོ་ཊར་ཕའི་ནལ། ག་རན་ཊི་འགྲོ་ཆ་དེ་ར། མེཆ་ཐོབ་ན་རེད། འགྲོ་ཆ་ན་ཡང་ཚོ་ཡར་སླེབས་འོ་རེད། ཨ་ནི་ང་ཚོ་ཞང་ཚོ་གང་ཟབ་ས་རྩེ། ང་ཚོ་ཁ་སང་ནས་པྲེག་ཊིས་བྱས། ཨ་ནི་ང་ཚོ་རྩེ་སྟངས་དེ་མ་འདྲ་བ་ད་ལན་པི་ལན་བི་འགྲོ་རྩེ་ཡག་གི་འཆར་གཞི་རེད་ང་ཚོ། ཡ་ཡ། དེ་རེད། ད་ཐུག་ལ་རེད། ཐུག་ལ་གཏོང་། གནམ་གཤིས་གྲང་མོ་འདུག་གནམ་གཤིས། མཐོང་མི་འདུག་ཁ་སང་། མཐོང་མི་འདུག་ལེ། ཉི་མ་ཉིན་གང་གོ་རོགས་དེ། ཨོ་ཡ་ཨོ་ཡ། A few minutes later. चलो भाई, practice warm up करते हैं पहले। फेरि आयो सर। फेरि आयो, फेरि आयो ग्राउन्डमा। थर्कायो, थर्कायो। फेरि आयो सर। फेरि आयो होला। फेरि आयो, फेरि आयो। फेरि आयो, कलिगढ फेरि आयो। कलिगढ फेरि आयो। रिल जित गयो। ཡ་འདི་ཟེར་ཚེ་ད་ཡ་ཝོརམ་ཨབ་བྱེད་འགྲོ་ཡིན་རོ། ཆུ་ཚོད་9་ལ་རེད། ཨ་ནི་ད་ལྟ་ཆུ་ཚོད་8་པར་དུ་ང་ཚོ་ཚེ་ཆ་ཞིག་ཡ་གང་པྲེག་ཊིས་བྱེད། འདི་རྗེས་ཨའོ་ད་ཡ་མོག་པོ་ལས་ཤུགས་ཆུ་མོག་པོ་ཁྲིད་ན་ད་རྩེ་ཡོད་ཀ་ལི་ཡོད་ས་ཧྲུ་ལི་གང་ཞིག་ད་ཚོ་མི་ས་ཐོབ་ཐོབ་ནས་མོག་པོ་བརླག་འགྲོ་འདུག་ཡང་ལི་འདུག་གང་ཞིག་ད་མོག་པོ་ལྕགས་རྩི། फेरि बादल आयो ལ་ཟེར་ད་བ་དལ་བ་ར། མོག་པོ་འདི་ཉིན་ཤ་དང་དེ་རིང་ཨེ་ག་ལ། མོག་པོ་ལ་རྩེ་རྒྱབ་ཡོད་ཡོད་ག་ལ། མོག་པོ་ང་ཚོ་མོག་པོ་ལ་རྩེ་རྒྱབ་ཡོད་མེད་ད། མོག་པོ་ལ་མ་ལ་བོལ་ལག་པ་ཁྱེར་འགྲོ་ད། ལ་ཡེ་གང་ག་དེ་རུ་རྩེ་བ་ད། མཐོང་སང་མ་རེད་ཡག་པོ་ཞིག་ད་དེ་དུས་པ་དེ་ཉིན་ཤ། ཨ་དེ་ལ། ད་རུང་མོག་པོ་ཞིག་འདུག་མོག་པོ་དེ་ངས་རེད་ཤག་ཅི་ཚ་བོ་ཅི་ཟེར་འོང་ད་ད་རིང་ང་ཚོ་ཚ་བོ་ཟེར་བཞག་ཡ་ཡ། འདི་ལ་ཁོ་རང་ཚོས་ལོ་ཆུང་ཆུང་མང་པོ་ཞིག་དེར་པྲེག་ཊིས་བྱེད་དུས་ད་ཚོད་འགོག་དགོས། ད་འདི་ཡིན་ཟེར་རང་ཚོ། མགོ་ནས་ཡང་སེ་ཨ་བི། ཡང་སེ་སི་ཊར་ཊི་འོག་ག་ཡང་སེ་སི་ཊར་ཊི། མ་རེད། སབ་གཅིག་ལབ་དང་། ད་ལན་སི་ཁེ་མི་འདུག་ཡ་ད་ང་ཚོ། སབ། ང་ཚོ་ཀོ་ལི་གྷལ་གཞིས་ཆགས་ནས་40་པ་ལ་སི་ཡག་ལེ་རེད། ཚང་མས་མུ་མཐུད་ནས་ཡག་དཔེ་ཡག་པོ་རྩེ་གི་འདུག་འཆམ་མཐུན་བྱས་ཚང་མ་དཔེ་ཡག་པོ་འདུག་དེ་ཡག་པོ་འདུག་དེ་ལ་སེམས་ཁྲལ་བྱས་མི་འདུག་ང་རང་ཚོ་གཞིས་ཆགས་བཞུགས་མཁན་གང་ཟག་ལ་སེམས་ཁྲལ་བྱས་མི་འདུག་ཡ་ཐག་ཆོད་འདུག་ཡ་ཡ་དེ་བྱས་ན་ཡ་ཡ། बल लैजाए, बल लैजाए। तेन्जिङ, बल लैजाए। ཡ་ད་ང་ཚོ་མོག་པོ་དེ་གང་དགོས། A few moments later. ད་དེ་ཡག་པོ་ཡིན་ད། དེ་རིང་ཡིན་གཅིག་ཡིན་གཅིག་མིན་གཅིག་ཐོབ་དགོས་འདུག་ཡང་འགྲོ་ཆགས་འདུག་ལག་པ་དེ་སྣེ་བ་ཆགས་ས་ཡིན་ནོ་ཀེ་ཏུ་ཤི། ད། ཤི་སྐྱ་མ་གི་རེ་མོ་པོ་ལེ་སེ། आजा आजा भाई, फेरि आयो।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  यो चाहिँ फेरि आयो। Good morning, good morning, all the best. All the best. Thank you, same to you. All the best. Best of luck. फेरि आयो त, फेरि आयो, फेरि ཡག་པོ་ཡིན་ད། མེན་ག་རེ་ནད་པ་ཆགས་ཡོད་མ་རེད། རྩེད་མོ་ཚོ་ཡག་པོ་ཡོད་རེད། ཡ་ཨོ་ཁེ་ཨོ་ཁེ། ཡ་ད་ཆ་ད་ང་ཚོ་ཊིམ་ཡར་ཐོན་འོང་འདུག་ཨའོ་གནམ་ཡག་པོ་བསྡད་ཤག་མོག་པོ་མི་འདུག་མོག་པོ་མི་འདུག་ལགས། All the best. All the best. ལགས་སོ་ལགས་སོ་ལགས་སོ། ཡིན་ད་རྒྱལ་ལ་དེ་རེད། Yes, རོ་ཡིན་རོ། པེས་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 པེས། ཡིན་ད་ཡིན་ད་फेरि आयो ད་དེ་རེད། གནམ་གཤིས་ཡག་འགྲོ། ཨོ་རྒྱ་ལ་ཨོ་རྒྱ། ཨོ་རྒྱ་ལ་ཅང་སོ། Yes, sure, sure, sure. All the best. Yes, thank you. Thank you, sir. Thank you, sir. All the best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 . ཀེ་ཧྥེ་གི་སྦྱིན་བདག་ཆགས་བསྡད་ཡོད་རེད། དེ་རིང་ཉིན་མོ་གི་སྐུ་མགྲོན་གཙོ་བོ་བཟང་པོ་ལགས་ལོ་ཀལ་ཀེ་ཧྥེ་གི་སྦྱིན་བདག་ཆགས་བསྡད་ཡོད་རེད། ཐུགས་རྗེ་གནང་། All the best. Thank you. སོ་ནམ་ལགས། དབང་ཕྱུག་ལགས། All the best. སྐལ་བཟང་ཡིན་ད། སྐལ་བཟང་ཡིན་ད། ཡིན་ད་ཡིན་ད་རྒྱལ། ད་ལྟ་ཡོད་རྩིས་རྒྱས་སོང་། ད་ག་རེ་ཡོད་སོང་། ལགས་སོ་ཐུགས་རྗེ་ཆེ། ད་བུ་ཆུང་རྟེན་འབྲེལ་ཡག་པོ་བྱུང་དེ་རིང་། ལགས་སོ། ཡ། ཁ་བཏགས་དེ་ཕར་སྤྲད་ཤིག་གཅིག་བསྐུར་ཤིག་ཁ་བཏགས་བསྐུར་ཤིག་ཡ། ཁ་བཏགས་ཕར་བསྐུར། ཡ་ཁ་བཏགས་ཕར་སྤྲད་དང་། ཁ་བཏགས་བསྐུར་ཤིག་ཁ་བཏགས་བསྐུར་ཤིག་ཡ་ཁ་བཏགས་གཅིག་སྤྲད་དང་ཕར། ཡ་ཡག་པོ་བྱུང་། ལགས་སོ་ཐུགས་རྗེ་གནང་། All the best. ཡ་འདུག་བྱས་ད་མེ་ཆི་གོ་ཚོད་ན་ཤི་རོ། ཡ་ཡ། དེ་ཕྱི་ནང་ལོགས་གཟིགས་ཞིབ་གནང་དང་གནང་བཞིན་པ་རེད། གཙང་མ་རྒྱག་དགོས་ཡ་ཅིག་དང་རྒྱབ་ཡ་འབད་རྩོལ་ཞུས་ཏེ་ཡིན་ཆགས་བསྡད་ཡོད། ད་རྣམ་པ་ཚོས་འོག་ལ་གཟིགས་བཞིན་པ་དེ་བསྐྱར་སྟོན་རེད། རྣམ་པ་ཚོས་ཐུགས་ལྷོད་ལྷོད་ཅན་གཟིགས་རོགས་གནང་། དེ་དང་མཉམ་དུ་དེ་ང་ཚོའི་དེ་ནས་པ་དེ་གོང་དུ་ཞུས་པ་ནང་བཞིན་ད་གང་ལྟར་འབྲས་ལྗོངས་ཀྱི་ས་གནས་ནས་སྒང་ཏོག་ལ་ཡ་ད་ལྟ་ང་ཚོ་དེ་ཨ་ཕ་སྲས་ཀྱི་གཟེངས་རྟགས་ཐེངས་མ་གཉིས་པ་དེ་གོ་སྒྲིག་ཞུས་ཡོད་རེད། ཐེངས་མ་གཉིས་པ་དེའི་སྐབས་ལ་ཡ་ད་དེ་འདྲའི་གི་ཁ་ཐོར་གཞིས་ཆགས་ཅིག་ལ་ཡ་དེ་འདྲའི་གི་གློ་བུར་དུ་མི་400་ལྷག་ཅིག་འདུག་སླེབས་བྱས་དེ་གའི་གི་ཞལ་ལག་དང་བཞུགས་ས་དང་དེ་གའི་གོ་སྒྲིག་གནང་པའི་སྐབས་ལ་ཏན་ཏན་གོ་སྒྲིག་གནང་མཁན་ཚོ་ལ་ཡ་སྐུ་ལས་མང་པོ་ཞིག་འཕྲད་ཡོད་རེད། དེ་འདྲ་སོང་ཙང་འདི་ད་ལྟ་ང་ཚོས་ད་དངོས་གནས་དངོས་གཞི་འགོ་བཙུགས་བྱས། ད་རིང་ཉི་མ་ལྔ་པ་ཚུགས་འགྲོ་བསྡད་ཡོད་རེད། ཚེས་པ་30་བར་དུ་ང་ཚོ་འདུག་འགྲོ་གི་རེད། བྱས་ཙང་འདིའི་ནང་ལ་ཡ་སྐབས་ལ་འདི་རྩེད་འགྲན་འདི་ད་གང་ལྟར་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ང་ཚོས་དེ་ཞལ་ལག་རེད། བཞུགས་ས་རེད། དེ་གའི་མཐུན་རྐྱེན་ཐོག་རེད། ད་ག་ནང་བཞིན་དཔལ་འབྱོར་མཐུན་རྐྱེན་དེ་འདྲའི་རྒྱབ་སྐྱོར་གནང་མཁན་མང་པོ་ཞིག་ཡོད། དེ་ཚོས་ང་ཚོས་ཨ་ནི་མཚན་བྱང་དེ་རྩ་བའི་གི་ང་ཚོས་དེར་མ་གྱང་ཆག་མང་པོ་ཞེ་ཅིག་སྦྱར་བཞག་ཡོད་རེད། རྣམ་པ་ཚོས་གཟིགས་ཀྱི་ཡོད་རེད། ད་ག་ནང་བཞིན་དེར་མ་ང་ཚོའི་ངོས་ནས་ཁྱུག་ཅིག་ཞུས་པ་ཡིན་ཚོ་སྤྱིར་བཏང་ཞལ་ལག་གི་ཐོག་ལ་མཐུན་རྐྱེན་ད་གནང་བསྡད་མཁན་དེ་ཚོའི་ནང་ལ་ཡང་ང་ཚོའི་གི་ད་ལོ་ཀལ་ཀེ་ཧྥེ་རེད། ས་སྐྱ་བཀྲ་ཤིས་ཆོས་གླིང་རེད། སེ་ར་བྱེས་འགྲོ་ཕན་གླིང་རེད། ད་ག་ནང་བཞིན་ཅིག་གི་ད་གལ་ཆེ་ཤོས་ཅིག་ད་ང་ཚོ་དེ་སྒང་ཏོག་ལ་ཡ་ཚོགས་པ་དྲུག་ཅིག་ད་སྐད་གྲགས་ཆེན་པོ་ནམ་རྒྱུན་ནས་བྱེད་བསྡད་ཡོད་རེད། དེའི་ཚོགས་པ་དྲུག་དེ་ནང་ལ་ཡ་ཅིག་རང་དབང་ཅིག་རང་བདེན་ཚོགས་ཆུང་རེད། ད་ག་ནང་བཞིན་ཅིག་གི་ས་གནས་བོད་གཞོན་ལྷན་ཚོགས་རེད། ས་གནས་བོད་བུད་མེད་ལྷན་ཚོགས་རེད། ས་གནས་མདོ་སྟོད་ཆོལ་ཁ་རེད། ས་གནས་མདོ་སྨད་ཆོལ་ཁ་རེད། ས་གནས་དབུས་གཙང་ཆོལ་ཁ་བཅས་ནས་ཆོལ་ཁ་ཚོགས་པ་དྲུག་ངོས་ནས་ཧ་ལས་པ་རྒྱབ་སྐྱོར་དང་དེ་འདྲ་གནང་བའི་ཐོག་ནས་ད་ག་ནང་བཞིན་ཆུ་བཞི་སྒང་དྲུག་རེད། ཨེ་ཝམ་50་རྙིང་མ་རེད། ད་ག་ནང་བཞིན་དྭང་ཟུར་འམ་དམག་ཟུར་ཁོ་རང་ཚོ་རེད། ཆ་ཚང་གི་ཐོག་ནས་ད་དེ་ཕྱག་རོགས་གནང་བའི་ཐོག་ནས་ཞལ་ལག་སྒང་ལ་ཡ་མཐུན་རྐྱེན་རེད། ད་མི་400་ཙིག་དེ་འཛོམས་བྱས་དེ་ཚོས་ཀྱི་ཞོགས་ཀའི་ཞལ་ལག་རེད། ཉིན་གུང་ཞལ་ལག་རེད། དགོང་དག་ཞལ་ལག་ཆ་ཚང་དུ་གྲ་སྒྲིག་གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དེ་དང་མཉམ་དུ་དེ་ལ་ཡ་ནི་གཅིག་གི་ཕྱག་རོགས་གནང་མཁན་མང་པོ་ཡོད་རེད། དེ་ཚོའི་ཞལ་ལག་དེ་ཚོ་དེ་དུ་གནང་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་དེ་ཡིན་དུས་གམ་པ་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དུས་དང་རྣམ་པ་ཀུན་ཏུ་ཨ་ནི་གཅིག་གི་དེ་སྒང་ཏོག་ས་གནས་ཀྱི་ལས་དོན་ཁག་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ད་དཔེ་ཆ་རོ་ཡལ་ཨིན་ཕིལ་ཨེ་པེག་སི་རེད། ཧོ་ཊེལ་ཊི་བེཊ་རེད། སྤྱི་མཐུན་མཉམ་འབྲེལ་རེད། ཨ་རོ་ཀེ་ཧྥེ་རེད། རོ་ཡལ་པོ་ཏ་ལ་རེད། གངས་ཅན་ཊུར་སི་ཨེན་ཊ་རེ་ཝལ་རེད། ད་ག་ནང་བཞིན་བའི་ཀར་སི་ཧབ་རེད། བླ་མ་ཧོ་ཊེལ་རེད། ད་ག་ནང་བཞིན་ཀོ་ཧྥི་ཤོབ་རེད། ད་ག་ནང་བཞིན་མདོ་ཁམས་ཊུར་སི་ཨེན་ཊ་རེ་ཝལ་རེད། སི་ཊི་གིཕ་ཤོབ་རེད། ད་དེ་འདྲ་མང་པོ་ཞུ་རྒྱུ་ཡོད་དུས་གམ་པ་ཚང་མ་ལོ་ལ་ཡ་ཅིག་མཚན་ལས་པ་ཡོད་ན་དགོངས་སེལ་ཞུ་ཡ་དང་ཚང་མ་ལོ་ལ་ངས་ཅིག་གོ་སྒྲིག་ཚོགས་ཆུང་རེད། ད་ག་ནང་བཞིན་ཅིག་གི་དེ་རྩེད་འགྲན་པ་མཉམ་ཞུགས་གནང་མཁན་ཡོངས་ཀྱི་ཚབ་ཞུ་ཡིན་ན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་ག་ནང་བཞིན་གྱི་ད་ནི་ཨ་ཕོ་རྐང་རྩེད་སྤོ་ལོ་གཟེངས་རྟགས་འདི་གི་ཐེངས་གཉིས་པའི། 1-1 draw. མེ་ཆི་གྲབས་བྱས་སོང་དེ་རིང་། བསོད་ནམས། ཡ་ད་དེ་རིང་སླེབས་སོང་གི། དེ་རིང་ཡང་གོལ་གཅིག་གི། ག་རེ། ཁ་སང་ཇུ་ཏ་འདི་བླུགས་ས། ཁ་སང་ཇུ་ཏ་འདི་གྱོན་མེད་ད་ཁོ། ཁོ་རང་ལོ་ཤི་ཤི་རང་དེ་ད་སེ་ལ་thank you དེ་དེ་རང་ཅག་ཇུ་ཏ་གསར་པ་འདི་བླུགས་ས་ལེ། འདི་འདི་མ་སོ། འདི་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 འདི། ཇོ་པོ་ཇི་དང་། མ་རེད། འོ་ས་བླུགས་སོ། དེ་རིང་ག་ཁྱོད་ནར་དང་། མ་རེད། ནར་ཤོག་ང་ད་འདི་དེ་ལྷག་དེ་རེད། ངའི་སྤུ་གུ་གི་མུབ་བྱེད་ཡ་འདི་བསྟན་འོང་ས་ང་རང་ཡོང་མ་ཟིན་ནི། དེར་བ་བུ་བསོད་ནམས་ལོས་ད་next ཡིན་ད་རོ། next རང་ཅག་ངའི་སྤུ་གུ་བོད་ཀྱི་དེ་ནས་ས་དེ་འདྲ་ནི་བྱས་ཆོག་ཡ་ཡ་ནི་ཐོབ་སོང་། One more draw ཆགས། ད་ང་ཚོ་quarter final ཡ་སླེབས་ས་རོ། ང་ཚོ་group ནས་ད་ལྟ་བར་དུ་drop རེད། མེ་གསུམ་བྱས་རེད། གཉིས་ཐོབ་གཅིག་draw ཆགས་རོ། ད་མེ་གཅིག་ལ་མི་ཡོང་མཉམ་ད་རིང་སང་ཉིན་ལ། ཡ་ཡ། ཡ་ཡ་ལ་སོང་ད། ད་ང་ཚོ་སླེབས་ས་རེད། Reservation confirmed, quarter final. ཨོ། དེ་རིང་དགོང་དག་འདི་ཡིན་ད་Hotel Tibet ལ། Hotel Tibet། Hotel Tibet ལ་ཡིན་ད། དེ་རིང་Hotel Tibet ལ་ཁ་ལག་ཡོད་ད་ལོ། ཨོ་dinner། Hotel Tibet ལ་dinner རེད། ང་ཚོ་team ཚང་མ་ཨ་ནི་སྦྱིན་བདག་དེ་ངའི་དགོང་དག་ལ་འོ་ར་སུ་ཡིན་མེད། ཨ་ནི་ཀོ་ལེ་གལ་team དཔེ་ཡག་པོ་བརྩིས་འདུག་ལ་ནི་ཨ་ནི་ཁེ་ན་ཌ་ནི་ང་ལ་དངུལ་ཅིག་བཏང་ལས་སོང་། ཨ་ནི་ཁོ་ཚོའི་player ཚང་མ་ལ་ཁ་ལག་ཞིག་བཏང་རོགས་བྱེད་ལ་ནི་ད་ལྟ་བར་དུ་game ཡག་པོ་བརྩིས་འདུག་ལ་ནི་ལགས་སོ། ཡ་ཨ་ནི་མ་སལ་ལུས། ཡ། དཔེ་ཡག་པོ་བརྩིས་སོང་། དཔེ་ཡག་པོ་བརྩིས་སོང་། དེ་རིང་དངོས་གནས་ཧང་སང་དཀའ་ལས་རྒྱག་ས་ཚང་མ། ཡ་ཡ། གང་ཡིན་འདི་གང་ཡིན་འདི་ཚང་མ་འདུག་ཨུ་དེ་མིད། ཉོན་པོ་འགྲོ་དཀའ་ལས་རྒྱག་ས་བསྟན་འཛིན་མ་ཚེ་རིང་ཡ་བསྟན་འདུག་བྱས་ཙང་ཚང་མ། ཡིན་ད་ཡིན་ད། དཔེ་ཡག་པོ་བརྩིས། ཚང་མ་ཡག་པོ་བརྩིས་སོང་། ཡ་ག་འདྲ་བྱུང་། ཨོ་ཁེ་རོ། ཨོ་ཁེ་རེད་ད། ག་རེ་བི་རི་ཡ་ཡོད་ར་ག་རེ། ག་རེ་རེད། ག་རེ་ཅི་ལ་ཡ་ཅེ་བི་རི་ཡ་ཡོད། བི་རི་ཡ་ཡོད། Day after tomorrow, day after tomorrow, བི་རི་ཡ་ཡོད་ར་ཡ་བི་རི་ཡ་ཡོད། ཨ་ཡ་ཡ། སྐྱིད་པོ་བྱུང་། ད་རེས་ཁོ་རང་ད་ལོང་འདི་ཡ། ཨ་ཕ་ར་ཀུན་སྤྱོད་མ་ཡིན་ཡང་ལང་འགྲོ་ལང་འགྲོ་ཅི་དེ་ཡིན། ལང་ཏོག་མར་ངག་ཏོག་རང་ཨ་ཕ་ར་ལ་བེར་ཀབ་ཡ། བེར་ཀབ་ཡ་རི་དེ་ཡ་ཡ། ཨ་ཁུ་ལ། 1 hour later. Hotel Tibet ལ་ཡིན་ད་ལྟ་རང་། ཨ་team གང་ཚ། Very good. ང་ཚོའི་ཁ་ལག་ལས་རྒྱུ་རེད། འདི་table འདི་རོ། Group གཅིག་ཕར་འདུག་མི་གསུམ། དེ་ལ་མི་གསུམ། ལགས་སོ། དེ་ལ་ང་ཚོ་མི་གཉིས་བསྡད་འདུག་མི་12བསྡད་དེ་ཡོད་རོ། ཁ་ཤས་སླེབས་ཡོད། ག་ལེ་མ་སོང་། ཨོ་འདི་ང་རང་team ཚང་མ། ཧེ་ལོ། འདི་འདི་ཨ། འདི་ལ་འོང་ནི་ཁྱེད་རང་ཚོས་འདི་ཉོ་ན་ཡང་འདིར་འདུག་ལོ། ང་ཚོས་དེ་རིང་ཁ་ལག་གི་སྦྱིན་བདག་ཞུ་རོགས། ཨ་ནི་ཁེ་ན་ཌ་ལ་བཞུགས་མཁན་རོགས། ད་ལྟ་བློ་དགའ། ལོ་ཀལ་ཀོར་ནར་ལ་ར་ཁོ་རང་ཟ་ཁང་ཡོད་རེད། ཨ་ནི་འདི་ང་ཚོ་ཀོ་ལི་གལ་ཊིམ་འདི་ཕུཊ་བོལ་ཧང་སང་ཡག་པོ་རྩེ་གི་འདུག་ལ་ས་ནི་མུ་མཐུད་དེ་རང་རྩེ་རོགས་བྱེད་ལན་ར། ཨ་ནི་ཊིམ་ལ་དགོང་དག་ཁ་ལག་ཌི་ནར་ཡག་པོ་ཞིག་བཏང་རོགས་བྱེད་ལན་ང་དངོས་ཤིག་བཏང་ནས་ར། དེ་རིང་ཁྱེད་རང་ཚོ་ཚང་མ་དེ་ཁྲིད་ལ་ཡོད་ར། ལོ་ཀལ་ཀོར་ནར་རེད། ལོ་ཀལ་ལ་ཨ་ནི་དེ་ཞལ་ལག་མཉེས་པོ་ཞུ་འདུག་གྲ་རྒྱས་པོ་ཞུ་འདུག་ང་ཚོ་དེ་དེ་འདྲ་པ་ཚང་མ་བས་དགའ་ཚོར་ཆེན་པོ་ཞུ་བྱུང་ཤག་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། Thank you. Thank you very much. Thank you. བཀྲ་ཤིས་བདེ་ལེགས། བླ་མ། ཨ་ལས་ལོ་ཀལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨོ་ལོ་ཀལ་ལ་ཐུགས་རྗེ་གནང་། ངའི་མིང་བསྟན་འཛིན་བློ་གྲོས་ཡིན། ཨ་ནི་བཀའ་དྲིན་ཆེ་སོང་། ཐུགས་རྗེ་གནང་། ལོ་ཀལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞལ་ལག་དེ་ཐུགས་ཁུར་གནང་བ་དེ་ཐུགས་རྗེ་གནང་། ཨོ་ཁེ་ན་ཌ་ལ་བཞུགས་མཁན་ལོ་ཀལ་ལ་ཐུགས་རྗེ་གནང་། ང་ཚོ་ཀོ་ལི་གལ་ཡོངས་རྫོགས་ཀྱི་ཚབ་ཞུས་ཐུགས་རྗེ་གནང་། དངོས་གནས་དྲང་གནས་ཞལ་ལག་དཔེ་མ་སྲིད་ཡག་པོ་བཏང་སོང་། བཀའ་དྲིན་ཆེ། ང་རང་ཚོ་ཡིན་ནའི་ད་ག་རང་རྩེད་མོ་མུ་མཐུད་ནས་ཡག་པོ་རྩེ་ཡག་གི་རེ་བ་ཡོད། ཀབ་རྒྱག་ཡག་དངོས་གནས་མུ་མཐུད་ཡོད། བརྒྱ་ཆ་100་100་བཏང་ཡིན། བཀྲ་ཤིས་བདེ་ལེགས་ལོ་ཀལ་ལ། དེ་ཀོ་ལི་གལ་ལ་ང་རང་ཚོ་ཊིམ་ལ་ཨ་པར་ཊིམ་ལ་ཞལ་ལག་བཏང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ང་རང་ཚོ་མུ་མཐུད་ནས་ད་དུང་ཡིན་ན་ཡ་ཀོ་ཊར་ཕའི་ནལ་དང་སེ་མི་ཕའི་ནལ་ཕའི་ནལ་བྱེད་པ་དུ་ང་ཚོ་སླེབས་ཀྱི་རེ་བ་ཡོད། ལོ་བཀྲ་ཤིས་བདེ་ལེགས། མེ་ཇིག་ལ་གཅིག་སོང་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལོ་ཀལ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨོ་ལགས་སོ། ཞལ་ལག་ཞིམ་པོ་བྱུང་ཚང་མ་དེ། ད་རྗེ་རིན་པོ་ཆེ་ལ་ཁ་ལག་འདི་ལྟར་ཡ། ཡ། ད་གཞན་དག་ལ་ཡ། ཡ། ལོ་ཀལ་ལ་ཐུགས་རྗེ་ཆེ་གསུངས་སོང་། ཚང་མ་ཡིན་རོ། དགའ་བོ་གནང་ཤག་འདི་ཚེ་ང་ཚོ་མི་20་ཡོད་དེ་རིང་། ཁ་ལག་ཟ་མི་20་སླེབས་ཏེ་ཡོད། ཚོའི་ཊིམ་ཚང་མ་ཚོ་ཊིམ་དང་ཚ་དུ་ཆེ། ས་ནི་དེ་བག་ཟི་མར་ཁུ་འདུག་ཨ་དེ་སབ་ད་བག་ཟི་མར་ཁུ། ཡག་པོ་དེ། ལྟད་མོ་ལྟད་མོ་ལྟད་མོ། ཟེར་ད་དེ་ཚང་མ་ཁ་ལག་ཟ་ཚར་སོང་། ལོས་རེ་ཞིག་བསྡད་ཤག་ཨ་ནི་ཐུགས་རྗེ་གནང་ལ་ཡིན། ལོ་ཀལ་ལ་ཐུགས་རྗེ་ཆེ། ཨ་ནི་དེ་ཅིང་གང་ཚ་ཁ་ལག་ཟ་བྱེད་ད་དེ་ལྷོད་ལྷོད་ཞིག་བསྡད་དེ་རོ། ཐུགས་རྗེ་ཆེ།